ཕྱི་ཟླ་11ནང་། ཕྱི་ཟླ་11ནང་ལ་སླེབས་རེད་ལགས་སོ། ཡོང་གི་རེད་ལས་གོ་ས་སླེབས་རེད་ལས། ཨོ་ཁེ་ལགས་སོ། ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to ཆ་ཚང་ནི་པ་བི་ལོག། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ག་ཡིན་ལབ་ན། ད་ལྟ་ང་ཚོ་དེ་སླེབས་ཡོད། ཨ་པར་ལི་སི་ཝི་ལ་སླེབས་ཡོད། དེ་ལ་ག་ཅིག་ག་སླེབས་ལབ་ན་དང་པོ་ཉིད་ལ་ང་རང་ཅིག་ལས་ཀ་ཆུང་ཆུང་ཞིག་ཡོད་ར། ངེད་ཀྱི་གྲོགས་པོ་གི་ཨ་ཅག་དང་ཅོ་ཅོ་ཁོང་ཚོ་དེ་སྐྱེལ་ག་སླེབས་པ་སློབ་གྲྭ་ལ། ཨ་ནི་དེ་ལ་དེ་ཞག་དེ་ཚོ་ལ་དེ་ལ་Deep Film Festival ཚུད་དོ། འོ་དེ་ད་ཅིག་ཨེགས་པི་ལོར་ཅིག་བྱོས་བསམ་སོང་ར། ད་སླེབས་པ་ལྡབ་ཆོས་ཅིག་བཟོས་རོགས་ཅིག་བཟོས་ན་བསམ་ས། ཨ་ནི་ད་ལྟ་དེ་ལ་འགྲོ་ཕར་འགྲོ། ནམ་རྒྱུན་ནས་ད་དེ་ཁ་ལོ་ཁོང་ཚོ་དེ་ལ་ཉི་མ་རྟག་པར་སླེབས་དགོས་ཟེར་ཡ། དེ་ཉིན་ལ་ཊི་པ་ལ་སླེབས་ཟེར་ཡ། ཨ་ནི་དེ་ཉིན་ལ་ཡང་དྷ་རམ་ས་ལ་དེ་ཨ་པར་ལི་སི་ཝི་ལ་ཡང་དེ་ར་ཚུགས་དགོས་ཟེར་ཡ། ཕི་ལིམ་ཕེ་སི་ཊི་ཝལ་དེ་ལོ་རྟག་པར་ཚུགས་དགོས་ཟེར་རེད། ཨ་ནི་མཉམ་དུ་ད་ཌི་རེག་ཊར་པྲོ་ཌིའུ་སར་ཨ་ནི་ཧོ་ལི་ཝུཌ་བོ་ལི་ཝུཌ་ག་ཚོད་ཡོད་ད། མི་སྐད་གྲགས་ཆེན་པོ་ཆེན་པོ་དེ་ལ་ཨོ་སླེབས་དགོས་ཟེར་རེད། ཨ་ནི་སླེབས་ཡོད་ཟེར་མ་ད་སླེབས་འདུག་ར། དེ་ད་ཉིན་རོ་ཁོང་ཚོ་སླེབས་འདུག་ད་ལྟ་རྒྱ་གར་ལྟད་མོ་འཁྲབ་མཁན་ཚོ་ཡོད། ཌི་རེག་ཊར་ཨ་ནུ་རག་ཀ་ཤབ་བྱས། ཨ་ནི་གཞན་པ་མ་ནོ་ཇ་བཱཇ་པཱི། ཨ་ནི་པར་ཟ་གི་ཟེར་ཅིག་ཡོད་ར། ཨ་ནི་ད་ལྟ་ཡང་གཅིག་ཡོད། ད་ལྟ་ཁོ་མིང་ག་རེ་ངས་མིང་ཧ་གོ་མེད། ངས་པར་དེ་བཞག་བཞག་ཡོད་ར། ཁོང་ཚོ་དེ་སླེབས་འདུག་ཨ་ནི་མཉམ་དུ་ཧོ་ལི་ཝུཌ་ག་ཅིག་ད་དེ་ཡོད་ད་ཌི་རེག་ཊར་འདྲ་བོ་དང་པྲོ་ཌིའུ་སར་དང་ཚང་མ་སླེབས་འདུག་ད། ད་ཉིན་ལོ་སླེབས་འདུག་ད། ད་ཉིན་ལོ་གཞེས་ཉིན་ལོ་ཡོད། ད་ལོ་ཧ་གོ་མ་སོང་། ད་ལོ་སུ་སླེབས་འདུག་ཧོ་དེ་ངས་ལྟ་ཡི་དེ་ཅིག་འོ་ར། ང་ཧ་གོ་མི་ད། ད་ལོ་སུ་ཡིན། ང་ཏོ་ཐེངས་བི་ཌིའོ་དེ་བཟོ་བ་རྒྱུ་མཚན་དེ་ཞག་དང་ཆེ་ལ་བརྩི་གི་ཡོད་མཉམ་དུ་ཡོད། ཨོ་ཁེ། ཨ་ནི་ད་ལྟ་རང་ཚོ་འདི་ལོག་སོང་ཟེར་ར་ཞིག་མ་དྷ་རམ་ས་ལ་ལ་ཨེ་འདི་ར་འོ་ད་ཕྱི་ལོགས་ནས་སླེབས་ཡོད་ན་ད་ངེད་ཀྱི་ལྟད་མོ་ལྟ་མཁན་ཡང་ཕྱི་ལོགས་ནས་སླེབས་ཡོད་ན་གཙུག་ལག་ཁང་འགྲོ་དུས་ཙམ་པ་གཟབ་གཟབ་བྱས་འགྲོ་རོགས་བྱེད། དགོང་དག་དང་ཞོགས་ཀས་སྔ་པོ་སྐོར་ར་མ་རྒྱག་རོགས་བྱེད་ར། དོམ་འདུག་ལ་ཟེར་ར། ཨ་ནི་རྒན་གོག་ཅིག་ལ་རྒན་གསོ་ཁང་ལ་མི་ཅིག་སྤོ་བོ་ཅིག་ལ་སོ་རྒྱག་འདུག་དོམ་ཅིག་གིས། ཨ་ནི་དེ་དུས་ཙམ་པ་ཡ་གཟབ་གཟབ་བྱེད་རོགས་བྱེད། ཕྱི་ལོགས་ནས་སླེབས་ཡོད་ན་ད། ཡང་ཁ་ཤས་ཡང་སྙིང་རྗེ་ཞོགས་སྔ་པོ་ནས་སྐོར་ར་རྒྱག་དགའ་བོ་འདུག་ཞོགས་ཀས་སྔ་པོ་བྱེད། ཨ་ནི་ཁ་ཤས་ཡང་དགོང་དག་མཚན་ཆ་འགྲོ་འདུག་དེང་སང་ནམ་དེ་ནག་ཁུང་ལམ་སང་ཆགས་ཡོད་འདུག་ཡང་གཟབ་གཟབ་བྱས་ནས་སྐོར་ར་རྒྱག་རོགས་བྱེད་ར། Be careful ལ་ཡོད་དོམ་འདུག་ད། འོ་དེ་རང་ལ་ཡིན་ར། ངེད་ཀྱི་བི་ཌིའོ་མཐོང་སོང་། སྤོ་བོ་དེ་ལ་ས་འདུག་ར། ཨོ་ཁེ། ད་དེ་རང་ལ་ཡིན། ཨ་ནི་དེང་ཨ་ནི་དེ་ལ་ཨ་པར་ལི་སི་ཝི་ལ་སུ་སུ་སླེབས་འདུག་ངས་སྟོན་འོ་ར། སུ་སུ་སླེབས་འདུག་ཨ་ནི་ཌི་རེག་ཊར་འདྲ་བོ་དང་པྲོ་ཌིའུ་སར་སུ་ཡིན་ན་ང་རང་ངོ་ཤེས་ན་ངས་སྟོན་འོ་ར། ང་ངོ་མ་ཤེས་ན་ང་སི་ཊའིལ་ལ་ཞིག་མོ་ར་ཡང་། དེ་ལ་ཕྱི་ལོགས་མི་འོ་སི་མང་པོ་སླེབས་འདུག་ར། དེ་ལ་ཊུ་རི་སི་ལ་འོ་ར་ད། རྒྱ་གར་མ་ཡིན་ན་རེད། འདི་རུ་འདུག་ད། ཨ་པར་ལི་སི་ཝི་རེད་ཆེ། Information desk Osles. རྒྱ་གར་མང་པོ་འདུག་ཡ། Oh, really? Where? Where? Amazing. Okay, great. We see you tomorrow. Awesome. My parents are also down. Information desk to the. ད་རང་ཚོ་དང་ཤོས་ངའི་བོད་པ་སློབ་གྲྭ་དང་ར་རང་ཚོ་ལ་ད། After. ཨེ་འདི་རེད་ཤག་ད། ཤག་ད་སྐོར་ར་རྒྱག་དེབ་དོ། Book shop. འདི་book office ཟེར། Book office. འདི་ནང་ལོགས་ག་ཡིན་ན། DFF DF པར་འདྲ་བོ་ཅག་ཅིག་ཡིན་ས་རང་མ་ག་ཡིན་ན། མུ་བི་ལྟ་ཡིན་མོ། མུ་བི། འདི་ནི་མུ་བི་འགྲོ་ཡོད་ཟེར། ལྟ་གོ་ཤེས། ད་ལྟ་གོ། Now showing ལ་ཟེར། དེ་ད་ལྟ་ལྟད་མོ་དེ་སྟོན་གོ་རེད་ད། ནང་ལོགས་ལ་འདི་ལྟད་མོ་དེ་ཧོལ་ཡིན་ས་རེད། ཨ་ནི་འདི་རྗེས་ལ་up, next up this family movie. Dharamsala International Film Festival. Food, drink དེ་ཚང་མ་འདུག་ཡ། ཧོ་རྒྱ་གར་མང་པོ་འདུག་ར། ཨ་ནི་སྙིང་རྗེ་པོ་འདུག་ཡ། དེ་ལྟ། དར་ལྕོག་འདྲ་བོ་བྱས་འདུག་འདི་ཧོལ་དེ་གནང་རོགས་གསུངས་དེ། ཧོལ་དེ་ནི་ཨོ་པེ་སི་དེ་ཡ་ཁ་ལོ་རེ་འདྲ་བོ་ཅིག་འདུག་སྒམ་པོ། མི་མང་ཧང་སང་མང་པོ་འདུག་དེ་ཚང་མ་དེ་པབ་ལིག་ཟེར་འདུག་རྒྱ་གར་མང་པོ་འདུག་ཧང་སང་། ག་ལ། པ་ལ་རོ་ཁ་ཡི་ཀོ་ཀོ་ར་རྒྱག་ འདི་འགྲོ་འདུག་ད། ཕར་ཕར་ལ་ཚང་མ་འོག་སུ་མང་པོ་འདུག་ར། གི་རུམ་ཧང་སང་ཡག་པོ་འདུག་ར། ཨོ་ཁེ། ད་རང་ཚོ་ལ་སི་ཊར་ཊིང་དེ་ནས་མར་འགོ་ཚུགས་ར། དེ་ནས་མར་འགོ་ཚུགས་ར། ཨེན་ཌིང་བར་ངས་སྟོན་འོ་ར་ག་འདི། དེ་ཚོ་ཤིང་ག་ཅིར་ཆ་ཨེ་འདི་འདྲ་ད་བོད་པའི་རིགས་ཅ་ལག་མང་པོ་བཙོང་འདུག་ར། ཡག་ད་ང་ཚོ་ཡོད་ར་ད་འགྲོ་འགྲོ། བོད་པའི་རིགས་ཅིག་བཙོང་འདུག་གཅིག་ནའོ་ར་འགྲོ་ནའོ་ར་འགྲོ་མཐོང་སེ། རང་ཚོ་ཡང་ཞིག་མ་གིཕ་ཊི་སྟེར་ན་ཡག་པོ་འདུག་ད་གིཕ་ཊི་སྟེར་ཅ་ལག་ཡག་པོ་འདུག་ཨོ་ཁེ། འདི་བོད་པ་ཅིག་མ་རེད། ཨ་ལས་ཁོ་རང་ཚོ་བཟོ་རྒྱུ་ཚ་ཧོམ་མེ་ཌི་ཚང་མ་ཧོམ་མེ་ཌི་ཚ། ཨ་ནི་ཕར་ཕར་ལ་བོད་པ་ཁོ་རང་ཚོ་བཙོང་གི་འདུག་དེ་པོ་སི་ཊར་དང་ཐང་ག་འདྲ་མང་པོ་འདུག་ར། འདི་ཀན་ཛ་ཤ་ཀན་ཛ། འདི་ཀན་ཛ་ག་ཚོད་ཡིན་ན། ཀན་ཛ་མ་རེད་ཀི་ཡོན་ཆབ་ཕུལ་ས་ཡིན་ཟེར། ཡོན་ཆབ་ཕུལ་ས་ཡ། ཡོན་ཆབ་ཕུལ་ས། འདི་དུས་སུ་ཤིང་སྟོ་རྒྱབ་ལོགས་ཡོན་ཆབ་ཕུལ་ས་ཡིན་ཟེར། ངས་བསམ་ནར་ད། འདི། शाम को चाहिए थी ना? शाम को, रात को एकदम लाइट एकदम खत्म हो जाती है, फिर लगता है པར་ཡག་པོ་འདུག་ར། སྒོར་མོ་950། हाँ, बट वो སྒོར་མོ་950ཟེར། སོ་སོ་ལག་པ་བྲིས་རྒྱུ། རི་མོ་རི་མོ་ཧང་སང་ཡག་པོ་འདུག་ད། འདི། སོ་སོ་ལག་པ་ཡིས་བྲིས་རྒྱུ་ཟེར་ར། ཧང་སང་ཡག་པོ་བྲིས་འདུག་ཨོ་ཁེ། འདི། ཨིན་པ་མེན་པ་བོ་རེ་རྒྱག་པ་གཅིག་མ་བཏང་རོགས། ད་ལྟ་ང་ཚོ་དེ་གསང་སྤྱོད་འགྲོ་ལེན་པ་གསང་སྤྱོད། རྒྱུན་རིང་པོ་སྒོམ་ནས་བསྡད་ཡིན་པ། ང་ནི་འདི་ལ་འདུག་ད། མི་འདྲ་བ་མི་འདྲ་བ་མང་པོ་འདུག་ད། ཧང་སང་ཡག་པོ་འདུག་ར་ཆེ། ཅི་ཟེར་བ་ཡུ་ནིག་པིས་མང་པོ་མཐོང་འདུག་ཡུ་ནིག་པིས་ལབ་འོ་ར་ད། བཙུན་མོ་ཟེར་ཡུ་ནིག་པིས་མ་རེད། མི་འདྲ་བ་མི་འདྲ་བ། ཨ་ནི། པ་རོ་ཕ་ཡི་སྐོར་ཡ། སོ་རྡོ་རྗེ་རྡོ་རྗེ། དེ་ལ་ལྟད་མོ་འཕྲོད་གི་ཟེར་ཡ་དེ་ད། འདི་ནང་ལོགས་ཡ། Now showing up next door. དེ་ཚོ་འདིར་ཤ། ན་ཌའི་རེག་ཊར་པེ་ཅན་གསར་པ་རེད་ན་ཡ། ཁོ་རང་ཚོ་བཟོས། ཨ་ནི་ལྟད་མོ་ཡ། ཁྱབ་བསྒྲགས་བྱེད་ས་འདྲ་བོ་ཡིན་ས་རེད། འོ་དེ་ཡིན་ས་རེད་ཡ། དེ་ལ་སོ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 ་འདོད་པར་བྱེད་ཡ། རང་ཚོ་ཡ་ཌའི་རེག་ཊར་རེད་ན་འགྲིག་གོ་རེད་ད། ཡ་ཀོ་ཕི། འདི། ད་ལ་བུ་ལེ་ཊི་ཀེ་ཧྥེ། བུ་ལེ་ཊི་ཀོ་ཕི། ཨོ་ཁེ། ཨེ་འདི་རེད་ས་དེ། South Indian food, yeah, South Indian food. ओए, हीरो दे। सुमुची। अपना हीरो भाई। After a long time, Filani ང་ཚོ་ཐུག་ས། ཁ་དེ་ཡག་པོ་འདུག་ད་དེ་ཕིལམ་རེད་ད་ལེ། Film festival. ཏིས་ཉི་མ་ཉི་མ་དང་། ཨོ་ཁེ། ཅི་ཁྱོད་ཅི་འདི་ཕ་ཁ་ལོག་རེད། ཅི་ཡ་བི་ཌིའོ་འགྲོ་པིག་ཅར་འདི་ཁྱབ་པ་ཆུ་གོ་མ་རེད། དེ་ལ། ཨོ། རེད་ཆུ་གོ་མ། ཆུ་གོ་མ་རེད། ད་ལྟ་ག་ལེན་པས། རེད་ད་ལྟ་ག་ལེན་ད་དེ། ངའི་བསམ་ས་དེ་ཁྱོད་ཚོ་རེ་ཡོད་ཀྱི་བསམ་ས་ཡིན་འདི་རོ། ཡང་མ་ཡང་མ་ང་ཚོ་ད་ལྟ་ཡོད་མ། ཁྱོད་ཅི་ཨིན་སི་ཊ་གྷ་རམ་ནས་ངས་མཐོང་ས་ཁྱོད་ཡོད་ཀྱི་བསམ་ས་ཡིན་འདི་རོ་ཡ། ཡང་མ་ཡང་མ་ང་ཚོ་ཞིག་ད། ཨོ་ཅི་ནི་སི་པེ་ཤལ་ཁོ་ཚོ་འདི་ལེན་ད་ཡ། ང་ཚོ་བིར་གི་ཐག་རིང་པོ་ལེན་ད་ལ། अपना भाई है भाई। ངས་ཁོ་དེ་ཕིལམ་ཕེ་སི་ཊི་ཝལ་ལ་ཤོ་ལ་ཡོད་རེད། ཨེཊ་ལིསི་ཡ་པིག་ཅར་འདྲ་བོ་ད་འདྲ་མི་འདྲ་མང་པོ་ཡོད་རེད། ཨེག་ཊར་ཌའི་རེག་ཊར་མང་པོ་ཐུག་གི་རེད། འོ་རེད་ཡག་པོ། དེ་སུ་རེད་ད། ཨེག་ཊར་ཌའི་རེག་ཊར་ལེ་དེ། མང་པོ་ཡོད་རེད། མུ་བི་ཤོཊ་ཕིལམ་བཟོ་མཁན་དང་ཕི་ཅར་ཕིལམ་བཟོ་མཁན་མང་པོ་ལེ། འོ་དེ་ལ་ཏེས་ཅིག་ཧ་གོ་ར་དེ་འགྲོ་སྟངས་དང་། ད་ཉི་ལོ་ཀུ་ལེ་ས་ཨ་ནུ་རག་ཀ་ཤེབ་ལེ་ད་ད་ཉི་ལོ་ལེ་ད། འོ་དེ་འདྲ་འགྲོ་དེ་ལེ་འདྲ་མི་འདྲ་མང་པོ་ལེ། སོ་ནུ་རི་ངམ་ལེ་དུ་ལེ་མི་འདི། ཨ་མ་སྐད་སྐབས་སུ། སུ་མུ་སི། ཨོ་ཁེ། ཨ་ནི། ད་དེ་བོ་ར། ཌྲེ་སི་རེ་སའོ་ཏེ་ད་དེ། ཧང་གོ་ནག་པོ་ཆེ་ཡ་བྷི་ལེག་ཇེ་ཀེཊ་ཆེ་ར། ཨེ་རི་ཁོ་རང་རེད་ལེ། ཨོ། འདི་གི་ལའོ་སམ་སི་ཡ། ཁྱོད་ཀྱི་ཨལ་བམ་གསར་པ་དེ་ག་ལུས་རེད། མིའུ་ཟིག་བི་ཌིའོ་གསར་པ་ཞིག་ཡོད། མིའུ་ཟིག་བི་ཌིའོ་གསར་པ་དེ་བེད་སྤྱོད་ད་ཧབ་ཏ་གཅིག་བྱས་ནས་འདི་ག་ཅི་ཕྱི་ཟླ་11ནང་དེ། ཕྱི་ཟླ་11། ནང་ལོགས་དེ། ཕྱི་ཟླ་11ནང་ལོགས་ལས་རེད་ལ་སོ་གི་སི་པོ་ཊི་ཡིན་ད་ཡིན། འདི་གཉིས་ཤེས་ཡིན་ནའོ་རོ་ཁའོ་ཏྲེ་ནེ་ཏྲེ་འགྲོ་གོ་ལ་ཟེར་ཨང་ས་ཡ་ཉིན་དུ། འདི་ངའི་བཏང་ངེས་ག་མར་ད། ཨའོ་གོ་ཁྱོད་མི་ཟིག་རེད་ཁྱོད་ར། ད་ལྟ་འདི་བཏང་ངེས་ཤེས་བཏང་ངེས་སུ་རེད། ད་ལྟ་བཏང་ངེས་ཀུན་དགའ་བྷའི། ང་དང་། ཀུན་དགའ། ཀུན་དགའ་དེ་དཔའ་མོ་ག་ཅིག་སྤུན་ཀྱག་ར། སྤུན་ཀྱག་བུ་དེ། ཨོ་ཁེ། ད་འགྲོ་ང་ཚོ་འཁྱམ་དགོས་གཅིག་ས་ཆ་དང་། ཡོང་གོ་རེད་ལེ་གོ་ས་ལེ་གོ་རེད་ལེ། ཁོ་མ་ལ་ཤོད་ལ་ད་ང་ལེ་ལེ་ཡིན་པ་དེ་ལ། ཨོ་ཁེ་དེ་རྒྱག་འོ་ར། འདི་བེག་གྷ་རའུན་ཌི་དེ་དཔེ་ནག་རོ་སོ་ད་ཁ་སང་ཐུང་ཐུང་སོ་དཔེ་ཅིག་མཐོང་སོང་། བེག་གྷ་རའུན་ཌི་དེ་DIFF་དེ་ད་རམ་ས་ལ་International Film Festival་ལོ། ཨ་ལ་ལ། ད་དེ་ཐེངས་མ་མང་པོ་བཙུགས་ཚར་རེད། ད་ད་ལྟ་དེ་སྐད་གྲགས་ཆེན་པོ་ཆགས་ཏེ། ལོ་བརྒྱད་དགུ་འགྲོ་ཚར་སོང་དེ་ལ། ད་ཉིད་ལོ་ཀྲིག་པ་ཚུད་དོ། ཨོ་སོ་ཚུད་དོ། ད་ཉིད་ལོ་ཀྲིག་པ་ད་དེ་ལ་ཡང་དེ་ཉིད་ཡང་ཕ་ཡང་དེ་ལ། ཉི་མ་གཅིག་བིར་ལ་སླེབས་ན་ཚ་བོ་འགྲོ་གི་རེད་ད། ར། ང་ཚོ་དེ་པར་རྒྱག་ཡིན། ཁོང་ཚོ་དེ་སྒུག་འདུག་ར། ང་ཚོ་གུ་རུབ་པར་རྒྱག་ཡིན་པ། ཟླ་བ་སྒྲོལ་མ་བྱས། ཊི་བེཊ་རྡོ་རྗེ་བྱས། ཨ་བུ་ཀརྨ་བྷའི་ད་ཚང་མ། ཟླ་བ་སྒྲོལ་མ་ཁོ་རང་དེ་སྙིང་རྗེ་ལག་པ་སྟོན་ད། ཁོ་རང་བརྡབས་ཟེར་སྙིང་རྗེ་བརྡབས། ཞོ་གི་ང་བོ་བརྡབས་ཟེར་ལག་པ་གཉིས་བྱས་པུས་མོ་བརྡབས། ཡོང་ཐུབ་ས་མ་རེད་ཟེར་ཨ། We don't have this big size. ཨོ་ཁེ། ཧན་དེ་རེད་ཤག་ར། ད་ང་ཚོ་ཧན་དེ་འདྲ་འདུག་ད་བིའུ་ལ་ན་དཔེ་ཡག་པོ་དཔེ་མི་སྲིད་ཡག་པོ་འདུག་ར། ད་ཊུ་རི་སི་མང་པོ་འདུག་ཁུ་སིམ་པོ་བྱས་ཡ། ཟ་ང་ཟིང་ཅེ་མི་འདུག་ད་འོ་དེ་དཔེ་གནང་རོགས་ཟེར་ཡ། ཨོ་ཁེ། ད་འདི་ཚོ་ཚང་མ་ཡ་མུ་བི་ལྟ་ཡ་སྒུག་འདུག་ཡ་མུ་བི། དེ་ལས་ལས་ངན་ཚང་མ་བསྟན་ཟེར་ཡ། ཚང་མ་གཅིག་གཅིག་མུ་བི་ལྟ་བསྡད་ཡ་ཟེར། ངས་བསམ་ན་ར་ད་བཙུན་མོ་ཚེ། ད་མུ་བི་ག་རེ་ཡག་པོ་འདུག་མུ་བི་བཟོ་སྟངས་སྦྱང་ཡ་ཟེར། མི་མང་ཚང་མ་ཡག་པོ་རེད་འདུག་ད་མི་མང་ཉམ་ཆུང་ཆུང་རྐྱང་རྐྱང་རེད་འདུག་ར། བྱིས་པ་ཡག་ཏོག་སློབ་ཆུང་ཡོང་མཁན་རྐྱང་རྐྱང་རེད་འདུག་འདི་ཁུར་དེ་གནང་རོགས་དོ། ཨེ་འདི་རེད་ཟེར་ད། ད་འདི་འདི་ཟེར་འདི་ལའིན་ཅིག་དོ། ཨེ་འདི་ཞིག་ལའིན་ཅིག་འགྲོ་དོ། ཕ་ཕ་སྐོར་ར་རྒྱག་འགྲོ་དོ། འདི་ཚང་མ་འདིར་ཟེར་ག་ལ་འོ་རེད། མུ་བི་སྒུག་འདུག་མུ་བི། མུ་བི་གི་ལའིན་འགྲིག་འདུག་ད་ལའིན་ཨེ་འདི་རིང་པོ་ཧང་སང་རིང་པོ། མུ་བི་སྐད་གྲགས་ཆེན་པོ་ཡིན་ས་ད་དུས་ལྟར་ར། མ་འོངས་པ་ཡག་པོ་བྱེད་ས་རེད་ད། དེ་ལ་གཅིག་ག་རེ་ཉོབ་སོང་གོ། ང་རང་ཚོ་གི་བོད་པའི་ཅིག་མུ་བི་འདྲ་བོ་ཅིག་ཡོད་ན་སྙིང་རྗེ་པོ་ཡོད་ས་རེད་ཡ། འོ་དེ་མི་འདུག་དེ་ལ། ཧི་མ་ལ་ཡན་གཅིག་པོ་རེད། ཚང་མ་དེར་བྱོས། ཧི་མ་ལ་ཡན་མུ་བི་ཡོད་རེད། ཧི་མ་ལ་ཡན་གཅིག་པོ་རེད་ཟེར། ཧི་མ་ལ་ཡན་མུ་བི། ཨ་ལེ། ཌའི་རེག་ཊར་ཡང་སྐད་གྲགས་ཆེན་པོ་ཆེན་པོ་མང་པོ་ལུས་འདུག་ད་ཡང་། རྗེས་མ་སླེབས་སྲིད་ར་ཡང་། རྒྱ་གར་ཌའི་རེག་ཊར་འདྲ་བོ་ད་ཡང་འདི་འདྲ་བོ་ཡང་ང་ཚོ་བོད་པའི་ཅིག་མུ་བི་འདྲ་བོ་ཅིག་ཡོད་ན་ཡ། ཤོར་ཊི་བི་ཌི་ཡོ་འདྲ་བོ་ཡོད་ལ་ལབ་འོ་ར། ད་ཡིན་དུ་ཡོད་ན་ཧང་སང་ཡག་པོ་ཡོད་ས་རེད། ལྟད་མོ་ལྟ་མཁན་ནས་མི་ཕྱི་ལོགས་སླེབས་ནས་ལམ་སང་བོད་པ་ལྟད་མོ་ལྟ་ག་འགྲོ་ར་ཡ། ཨོ་དེ་འགྲོ། ཊི་ཀེ་ཊི་ལ་སྒོར་མོ་200་རེ་300་ཅིག་ལབ་འདུག་ར། ཡིན་དུ་ར་གོ་སི། ད་ང་ཚོ་ལོག་འགྲོ་ཡིན་ར། ཁོ་རང་ཏིས་ལས་ཀ་ཡོད་ལ་ས། བ་མེག་ལོར་ལ་ལས་ཀ་ཡོད་ལ་ཚོང་ཁང་ཅིག་སྒོ་རྒྱག་ཡོད་ལ་ས། ཨ་ནི་ཕར་འགྲོ་མེག་ལོར་ལ་ཁ་ལག་ཟ། ཨེ་འདི་རེད་ད། ཧའི་ལ་སི་ཧའི་ལ་སི་སྤུ་གུ་ཆུང་ཆུང་ཅིག་ཁེ། ཨོ་ཁེ། ད་ད་ལྟ་ང་ཚོ་འདི་སླེབས་ས་ཡིན་པ། མེག་ལོར་སླེབས་ས་ཡིན་ར། ཁ་སང་ཐོག་ཁ་ལ་ལྟ་ཡ་ལྟ་ཡིན། ཨ་ནི་ད་མེག་ལོར་ལ་ག་ཅིག་ག་སླེབས་ལ་ན་ཡ། ངེད་ཀྱི་དེ་ལ་ཚིག་གོ་བྱོ། ཉི་མ་དེ་ཚིག་གོ་ཅིག་ཁུག་མའི་རི་བོ་བྱོ། རི་བོང་ས་དེ་རུས་པའི་ཅག་བྱོ་རུས་པའི། འོ་དེ་ད་གཅིག་ཉོ་ཡ་པ་ད་ད། གཅིག་ཚིག་གོ་གཅིག་དངུལ་གི་ཅིག་ད་ན་ཉོ་ཡ་ཡ། གསེར་གི་ཅིག་ང་ཉོ་ཡ་གོར་མེད། གསེར་བོད་མེ་ག་ཡ་ལ་ཅོ། ཨ་ནི་དངུལ་ག་ཅིག་ཉོ་ཡ། དེ་ཡོད་ལ་ར་ཡིག་ལ་སོ་ཡ། ད་ད་དེ་ཡོད་དོ། དེ་ཡོད་ལ་བ་ལ་ཅིག་ཡོད་ད། ང་ཚོ་བོད་པ་དེ་ཚོ་ཅིག་བཙོང་གོ་ད་ཚིག་གོ་ར་བཙོང་གོ་ད། འོ་དེ་ལ་ཡོད་ལ་སོ་ཡ། འོ་དེ་ལ་ད་ཡིན་པ། ཨ་ནི་ད་དེ་ཉོ་ཡིན་པ། ཚིག་གོ་ཅིག་ཉོ་ར། ཚིག་གོ་ང་རང་གི་ད་ངའི་དེ་ཕེ་ཝ་རི་ཊི་རེད་ཚིག་གོ་དེ་ཡོ། ཚིག་གོ་དེ་ག་ནས་ཁུངས་ཡིན་ལབ་ན་ངའི་རྒྱུ་མཚན་དེ་ངས་རྗེས་ལ་ལབ་ར། ང་ད་ལྟ་ཟ་ཁང་ཅིག་སླེབས་ར། ཁ་ལག་ཟ་ག་འགྲོ་ར། འོ་དེ་ངས་ལབ་འོ་ལོ། ཚིག་གོ་དེ་རག་ན་ང་ཉོ་ཡ་ཡིན་ར། ཨ་ནི་མ་རག་ན་ཡང་ངས་རང་ཚོ་ལ་འགྲེལ་བཤད་རྒྱག་འོ་ར། ཉི་མ་ཉི་མ་ངས་ཚིག་གོ་དེ་ལ་ཁུངས་ཀྱི་རུས་པའི་ཚིག་གོ་ཟེར་རོ་དེ་ཆགས་སི་ར། ཟ་བ་ཉོ། ཨ་ངས་རང་ཚོ་སྟོན་འོ་ཁེ། ཨོ་ཁེ། ཨ་ནི་ད། ད་ཅི་ངས་ཚིག་གོ་ཉོས་པ། ཚིག་གོ་དེ་ག་རེ་ཕྱིར་ཉོས་ལབ་ན། རྒྱུ་མཚན་དེ་ག་རེ་ལབ་ན། ཚིག་གོ་དེ་འདི་ར། ཉི་མ་ཉི་མ་ང་ཚོ་ཚོང་རྒྱག་འགྲོ་དུས་ཙམ་པ་ཡ། ཁྲོམ་ས་གཡས་གཡོན་ལ་ང་ལ་རུས་པའི་ཉེ་ཚེ་རུས་པའི་ཡ། རུས་པའི་དེ་ངེད་ཀྱི་ཁྲོམ་ས་ཡོད་ས་ནས་ཀི་ལོ་མི་ཊར་30་ཡིན་ན་40་ཡིན་ན་50་ཡིན་ས་རེད་ཡ། མཚོ་ཆེན་པོ་གྱུར། ན་དི་ལ་ཡོད་རེད། ང་ཚོ་འོ་དེ་ལ་གཡུག་ག་འགྲོ་ཡིན་པ། ཨ་ནི་འོ་ཅིག་ངས་འདི་ཅིག་ལ་རུས་པའི་དེ། ང་ལ་སེམས་པ་ཡོད་ག་ཟེར་གཡུག་ག་འགྲོ། ཨ་ནི་ང་རང་ད་ཚིག་གོ་དེ་ཉོས་ཡིན་པ། ངའི་རི་བོ་འདི་དོ། གཡུག་ཚ་བ་ལམ་སང་ཁོ་རང་ངས་དེ་ཚིག་གོ་དེ་ལྟ་ཡ་འགོ་ཚུགས་ཡིན། ལམ་སང་དེ་དུས་ངས་ཚིག་གོ་ཨེ་འདི་རོ་དེ་ངས་ཨེམ་ཊིན་ཉོས་ཡིན་བསམ་ཟེར་ཡ། ཨེམ་ཊིན་ཉོས་ཡིན་པ། ཨ་ནི་འོ་དེ་ཏག་ཏག་འོ་དེ། ད་འོ་དེ་རྗེས་ལ་ཚིག་གོ་དེ་ཆགས། ད་དང་པོ་རང་ང་ཆགས། ང་ཚོ་དང་པོ་ནང་ལ་དུག་ལོག་འདྲ་བཀྲུས་དེ་ཡིན་པ། དུག་ལོག་བཀྲུས་ཅིག་བྱེད་དུས་ཙམ་པ་ངས་ཚིག་གོ་སྟོན་འོ་ར་རང་ཚོ་ལ་ཁྱེད་རྣམ་པ་ཚོ་ལ་འདི། ངའི་ཚིག་གོ་འདི་རེད་ཡ། ཚིག་གོ་ཆགས་ས། ཨ་ནི་འདི་ཉོས། ནེག་སི་འདི་གསར་པ་རེད་ཡ། གསར་པ་འདི་ལ་སྒོར་མོ་700་འདི་ར་དངུལ་ཡོད་ཤག་ཨ་ནི་འདི་དངུལ་ལས་སྒོར་མོ་མ་སི་ད་དྲན་པ་སོང་མི་འདུག་ཨ་ནི་འདི་རེད། ད་འོ་ཤི་ངས་འདི་རི་བོའི་འདི་ངའི་ལག་འདྲ་བོ་བརྩི་གི་ཡོད་ར། ང་རང་ལག་འདྲ་བོ་བརྩི་གི་ཡོད། ཨ་ནི་ཉོས་ཡིན། ང་ད་བྱིའུ་ཡི་དགའ་བོ་ཡོད། ང་བྱིའུ་ཉོ་སོང་། བྱིའུ་ར་མ་སི་རི་བོའི་དང་བྱིའུ་གཉིས་ཆ་ལྟ་ཡ་བརྩི་གི་ཡོད། བྱིའུ་ཧང་སང་དགའ་བོ་ཡོད་ང་། ཨ་ནི་འདི་རང་རེད་ད། ཨ་ནི་ད་ལྟ་ཨོ་ཁེ། ད་ད་ལྟ་ང་ཚོ་ལ་འོ་ད་ད་ང་ནང་སླེབས་ས་ཡིན་ར། ཨ་ནི་རོགས་པ་གཉིས་ཁོ་རང་ཚོ་ཕར་འགྲོ་སོང་། ཁོ་རང་ཚོ་ནང་འགྲོ་སོང་། ཨ་ནི་ང་ད་ལྟ་ང་རང་ནང་སླེབས་ས་ཡིན་ར། ཨ་ནི་དེ་རིང་གི་བི་ཌིའོ་བྱེད་རྒྱུ་དེ་རང་ཚོ་ལ་ཏོག་ཙམ་ཨེགས་པི་ལོར་བྱེད་ར། ཨེགས་པི་ལོར་ཡག་པོ་བྱེད་ཡོད་ན་ལའིཀ་སྟེར་རོགས་བྱེད་ར། ཨ་ནི་ནམ་རྒྱུན་ད་ང་དེ་རེད་ག་ལོ་ཅེ་ནལ་ནང་ལོགས་ལ་སབ་སི་ཀ་རའིབ་བྱེད་རོགས་བྱེད། ལའིཀ་བྱེད་རོགས་བྱེད། ཁོ་མེན་ཊི་བྱེད་རོགས་བྱེད་ཟེར་ལབ་ཀྱི་མེད་ར། ཁྱེད་རྣམ་པ་ཚོ་གལ་སྲིད་ངེད་ཀྱི་ལྟད་མོ་ལྟ་མཁན་ཡིན་ན་ཧ་གོ་འགྲོ་གི་རེད། ད་དེ་རིང་ལབ་ཡ་ཡིན་ར། སབ་སི་ཀ་རའིབ་བྱེད་རོགས་བྱེད། ལའིཀ་བྱེད་རོགས་བྱེད། ཁོ་མེན་ཊི་བྱེད་རོགས་བྱེད། འོ་དེ་ར་ལབ་ཡ་ཡིན། རང་ཚོ་ཚང་མ་ལྷོད་ལྷོད་བྱས་བསྡད་རོགས་བྱེད། ཨ་ནི་ནེག་སི་བི་ལོག་ཐུག་ཡོང་། Okay, see you soon next vlog.